བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་2པ་དབོ་ཟླ་བའི་ཚེས་པ་15དང་ཕྱི་ཟླ་4པའི་ཚེས་པ་19། རེས་གཟའ་པ་སངས་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ཐེངས་འདིའི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་དྭངས་སྐྱེད་གང་ལེགས་བྱུང་ནས་གསོལ་སྨན་མཚམས་འཇོག་གནང་ཟིན་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཁམས་གླིང་ཚང་གཞིས་ཆགས་དང་སེ་ལ་ཀུའི་བོད་ཁྱིམ་སློབ་གྲྭར་འཚམས་གཟིགས་གནང་བའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར་དང་། ཆབ་སྲིད་བཙོན་ཟུར་ལེགས་བཤད་ཐུབ་བསྟན་ལགས་འདས་གྲོངས་སུ་གྱུར་བའི་སྐོར། ཨར་རྒྱ་རིན་པོ་ཆེས་མཛད་རྣམ་ཞིག་ཨུ་རུ་སུའི་སྐད་ཡིག་ནང་དབུ་འབྱེད་གནང་བའི་སྐོར་སོགས། བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་དྭངས་སྐྱེད་གང་ལེགས་བྱུང་ནས། ད་ཆ་གསོལ་སྨན་མཆོད་རྒྱུ་མཚམས་འཇོག་གནང་ཟིན་ཡོད་པ་རེད་འདུག་དེ་ཡང་ཁ་སང་རེས་གཟའ་ཕུར་བུ་ཉིན་གྱི་སྔ་དྲོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་གསོལ་མགྲོན་ཁང་དུ་མཇལ་ཁར་བཅར་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་སྟངས་དྭངས་སྐྱེད་གང་ལེགས་བྱུང་ཡོད་པ་དང་། གསོལ་སྨན་མཚམས་འཇོག་གནང་ཟིན་ནས་མུ་མཐུད་ནས་ཉིན་ཤས་རིང་ལྡི་ལིར་སྐུ་ངལ་གསོ་རྒྱུ་ཡིན་པ་ཐུགས་ཞིབ་བྱུང་འདུག་དེའི་སྐོར་ལ་ཁ་སང་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་ལྡི་ལི་ནས་ལྡེ་ར་ལྡུན་ཁུལ་དུ་ཉིན་གྲངས་དྲུག་གི་གཞུང་འབྲེལ་འཚམས་གཟིགས་ཆེད་ཕེབས་འབྱོར་བྱུང་མཚམས། མཛད་རིམ་དབུ་འཛུགས་གནང་ས་མན་ཌུ་ཝ་ལ་ཁམས་གླིང་ཚང་གཞིས་ཆགས་སུ་ས་གནས་བོད་མི་སོགས་ཐུག་འཕྲད་གནང་སྐབས་གནས་ཚུལ་དེའི་སྐོར་ལ་གསུངས་གནང་ཡོད་པ་རེད། ཕྱོགས་མཚུངས་མཇལ་བཅར་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གི་ཞབས་རིམ་གསོག་སྒྲུབ་དང་སྨོན་ལམ་བརྒྱབ་པ་དེ་ཚོས་ཕན་ཐོགས་བྱུང་ཡོད་སྐོར་བཀའ་གནང་ཡོད་པ་ཡང་གསུངས་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་ད་ལན་ཉིན་གྲངས་དྲུག་གི་རིང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་དུ་བོད་མི་གནས་ཡུལ་གཞིས་ཆགས་དང་སློབ་གྲྭ་བཅས་སུ་འཚམས་གཟིགས་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་དང་། ཁ་སང་རེས་གཟའ་ཕུར་བུ་ཉིན་གྱི་ཕྱི་དྲོ་ཆུ་ཚོད་12དང་ཕྱེད་ཀ་ཙམ་ལ་ལྡེ་ར་ལྡུན་གནམ་ཐང་དུ་ཕེབས་འབྱོར་བྱུང་ཡོད་པ་རེད། སྐབས་དེར་བྱང་ཕྱོགས་ཁྲིམས་ཞིབ་པ་དང་བདེ་སྐྱིད་གླིང་ས་གནས་འགོ་འཛིན། འབྲི་གུང་དགོན་པའི་སྐུ་ཚབ། མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་ཆེ། གླིང་ཚང་གཞིས་ཆགས་ཀྱི་སྐུ་ཚབ་སོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག་འཚམས་གཟིགས་ཐོག་མར་མན་ཌུ་ཝ་ལ་ཁམས་གླིང་ཚང་གཞིས་ཆགས་ནས་དབུ་འཛུགས་གནང་བ་དང་། ས་གནས་མང་ཚོགས་ཐུག་འཕྲད་དང་སྦྲགས་ནས་གསུང་བཤད་ཀྱི་གཙོ་བོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་གྲུབ་མ་ཐག་པ་ཡིན་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་དྭངས་སྐྱེད་གང་ལེགས་བྱུང་ཡོད་པའི་གནས་ཚུལ་གསལ་བསྒྲགས་གནང་བ་དང་ཆབས་ཅིག་འདི་ལོར་མགོན་པོ་མཆོག་གི་དགུང་སྐེག་འཁེལ་ཡོད་སྟབས། བླ་མ་དང་སློབ་མའི་དབར་དམ་ཚིག་གཙང་མ་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་གསུངས་གནང་འདུག་ད་ག་ནང་བཞིན་མང་ཚོགས་ལ་5དང་50འི་འཆར་སྣང་དང་འབྲེལ་ནས། བོད་མིའི་སྒྲིག་འཛུགས་ནས་གཞིས་ཆགས་སྲ་བརྟན་དང་ཤེས་ཡོན་ཡར་རྒྱས་སོགས་ཀྱི་ཐོག་ལ་ལས་གཞི་སྣ་མང་ཞིག་སྤེལ་དང་སྤེལ་མུས་ཡིན་པ་གོ་རྟོགས་སྤེལ་གནང་ཡོད་པ་རེད། དེ་ནས་མུ་མཐུད་ནས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭར་ཕེབས་ཏེ་སློབ་ཕྲུག་རྣམས་ལ་སློབ་སྦྱོང་ཐོག་ཧུར་སྐྱེད་གནང་དགོས་པའི་ལམ་སྟོན་གསུང་བཤད་དང་དྲི་བ་དྲིས་ལན་བཅས་གནང་འདུག་ད་རིང་རེས་གཟའ་པ་སངས་ཉིན་ས་དོན་ཁམས་ཀ་ཐོག་གཞིས་ཆགས་དང་། དེ་ནས་ཀུམ་རའོ་གཞིས་ཆགས་གཉིས་སུ་འཚམས་གཟིགས་གནང་ཡོད་པ་རེད་འདུག་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་རྒྱ་གར་བྱང་ཤར་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། བཀའ་བློན་མཆོག་གིས་མེའོ་ཆོས་འཕེལ་གླིང་གཞིས་ཆགས་དང་སློབ་གྲྭ། དགོན་པ། རྒས་གསོ་ཁང་སོགས་ལ་གཟིགས་སྐོར་དང་། དགེ་རྒན་དང་སློབ་ཕྲུག་ཕ་མ་བཅས་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་གནང་འདུག་བཀའ་བློན་མཆོག་གིས་དགེ་རྒན་རྣམས་ལ་སློབ་མ་དབུ་ཞྭ་དང་། སློབ་ཕྲུག་རྣམས་སྡེ་ཚན་དུ་བགོས་ནས་སློབ་ཁྲིད་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་འདུག་ད་ག་ནང་བཞིན་གཞིས་ཆགས་མི་མང་ཚོ་ཐུག་འཕྲད་སྐབས་སུ། ཉིན་སློབ་ཀྱི་གལ་གནད་དང་ཕ་མ་ཚོས་མཐུན་རྐྱེན་དེ་དག་ཚུལ་བཞིན་སྤྱོད་དགོས་པའི་འབོད་སྐུལ་གནང་བ་མ་ཟད། དགེ་རྒན་ཚོ་ལ་མུ་མཐུད་ནས་མཐུན་ལམ་གནང་གལ་དང་། ཕ་མའི་འོས་འགན་ཕྲུ་གུ་དང་ལྷན་དུ་དུས་ཚོད་གང་མང་གཏོང་དགོས་པ། ད་ག་ནང་བཞིན་འཕྲོད་བསྟེན་ཐོག་ལ་གསུང་བཤད་བཅས་གནང་འདུག་ཚེས་པ་16དང་17ཉིན་གཉིས་ལ་ཏེ་ཛུ་དར་རྒྱས་གླིང་གཞིས་ཆགས་སུ་ཕེབས་གནང་བ་དང་། དེ་རྗེས་ཤི་ལོང་ཁུལ་ལ་ཡང་ཕེབས་གནང་གི་འདུག་ཡང་ཉེ་ལམ་ཕྱི་ཟླ་4པའི་འགོ་སྟོད་དུ་བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་ལྷ་ས་གྲོང་ཁྱེར་འཕན་པོ་ལྷུན་གྲུབ་རྫོང་ནས་ཡིན་པ། བོད་མི་ཆབ་སྲིད་བཙོན་ཟུར་ལེགས་བཤད་ཐུབ་བསྟན་ནམ་སྐྱ་མིང་ལ་སྤེན་པ་དབང་འདུས་ཞུ་བ། མི་ལོ་5འི་རིང་བཙོན་ཁང་དུ་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་ཚད་མེད་མྱངས་པའི་རྗེས་སུ། ལུས་པོ་ནད་གཅོང་དུ་གྱུར་ནས་འདས་གྲོངས་སུ་གྱུར་ཡོད་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་ཡོད་པ་རེད། དམ་པ་ཁོང་ནི་ཆུང་དུས་ནས་འཕན་པོ་ནཱ་ལེནྡྲའི་དགོན་དུ་ཆོས་ཞུགས་ཀྱིས་སློབ་གཉེར་གནང་ཡོད་པ་དང་། སྐབས་དེར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཁྲེན་ཁུའེ་ཡོན་བོད་དུ་སླེབས་ནས། བོད་ནང་རིས་མེད་དགོན་སྡེ་ཁག་ཏུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་མི་ཆོག་པའི་བཙན་བཀའ་བཏང་བ་སོགས་དམ་དྲག་བྱས་པར་བརྟེན། དམ་པ་ཁོང་གིས་སྐབས་དེར་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་བའི་རྐྱེན་གྱིས། ཕྱི་ལོ་1995ལོར་འཛིན་བཟུང་བྱས་ནས། ལྷ་ས་གྲོང་ཁྱེར་དགུ་རྩ་བཙོན་ཁང་དུ་ལོ་2ཙམ་གྱི་རིང་ལ་བཀག་ཉར་དང་། དེ་རྗེས་ལྷ་ས་གྲྭ་བཞི་བཙོན་ཁང་དུ་གནས་སྤོས་ཀྱིས་ཁྱོན་མི་ལོ་5འི་རིང་ལ་བཙོན་འཇུག་བྱས་ཡོད་པ་རེད། ཡང་ཨར་རྒྱ་རིན་པོ་ཆེའི་མཛད་རྣམ་Surviving the Dragon་ཞེས་པ་དེ་ཨུ་རུ་སུའི་སྐད་ཡིག་ནང་ཕབ་བསྒྱུར་གྲུབ་ནས་དབུ་འབྱེད་གནང་འདུག་དེབ་དབུ་འབྱེད་གནང་ས་དེ་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནང་གི་Oriental Studies of the Russian Academy of Science་ཞེས་པར་གནང་ཡོད་པ་རེད། མཛད་སྒོར་གསར་འགོད་པ་དང་མཁས་དབང་དེ་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་བཅར་གནང་འདུག། ཨུ་རུ་སུའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ཡིས་དེབ་འདིའི་ནང་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་སོགས་ཀྱི་ནང་ཁུལ་གནས་ཚུལ་མང་པོ་ཞིག་ཐེར་འདོན་གནང་ཡོད་པ་རེད་ལ། ཉེ་རབས་ལོ་རྒྱུས་ཀྱི་གལ་ཆེའི་ཡིག་ཆ་ཞིག་ཀྱང་ཆགས་ཡོད་པ་གསུངས་སོང་། ངའི་ངོས་ནས་ད་དེ་རིང་ཨ་ནི་ཕྱི་ཟླ་4་པ་ནང་ལ་ཡ་ད་ང་ཚོ་པཎ་ཆེན་རིན་པོ་ཆེ་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ངོས་འཛིན་གནང་པ་དེ་དགུང་ལོ་30་ཕེབས་ཀྱི་ཡོད་པའི་གི་ད་འཁྲུངས་སྐར་དང་དེ་ད་དུས་ཚོད་ཅིག་ཐག་ཉེ་པོ་རེ་ཅིག་འཁེལ་གྱི་འདུག་ཟེར་བྱས་བྱས་ངས་འདི་ང་རང་མཐོང་ཚུལ་ལ་ཡ་འདི་རྟེན་འབྲེལ་བཟང་པོ་རེ་ཅིག་བྱུང་སོང་བསམ་པ་རེ་ཅིག་བྱུང་སོང་། འདིའི་རྒྱུ་མཚན་ལ་བརྟེན་བྱས་དེ་རིང་དེ་ད་ལྟ་ཨ་ཅར་རིན་པོ་ཆེ་གི་ལྗགས་རྩོམ་གནང་པའི་དེབ་དེ་ནང་ལ་ཡ་ཨ་ནི་པཎ་ཆེན་སྐུ་གོང་མ་དང་ཨ་ནི་ད་ལྟའི་སྐྱབས་མགོན་རིན་པོ་ཆེ་ངོས་འཛིན་གནང་པའི་པཎ་ཆེན་རིན་པོ་ཆེ་ཡང་སྲིད་ཨ་ནི་རྒྱ་མིའི་ངོས་ནས་ཨ་ནི་དེ་ལ་ཡ་ད་ག་རེ་ཟེར་དགོས་རེད། ཅིག་དྲང་པོ་མེད་པའི་ལས་ཀ་མང་པོ་ཅིག་ག་འདྲ་བྱས་གནང་ཡོད་མེད། འདི་ནང་ལ་རིན་པོ་ཆེ་གི་དེའི་ལོ་རྒྱུས་དེབ་དེ་ནང་ལ་ཡ་ཁ་གསལ་པོ་ཞེ་དྲག་འཁོད་གནང་ཤག། འདི་སོང་ཙང་འདི་ངའི་བསམ་བློ་ལ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག། འདི་སོང་ཙང་དེ་རིང་ང་ཚོ་དེ་ཨུ་རུ་སུ་ནང་ལ་ཡ་འདི་སྟོན་ཐུབ་པ་དེ་ང་ཚོས་དགའ་ཚོར་ཆེན་པོ་ཅིག་བྱུང་བ་མ་ཟད། འདི་མ་འོངས་པ་ལ་ཡ་ཨ་ནི་ལོ་རྒྱུས་པ་དང་རྩོམ་པ་པོ་དང་ཨ་ནི་དེ་གི་ལ་ཡ་ཅིག་ཆབ་སྲིད་ཐོག་ལ་ཉམས་ཞིབ་གནང་མཁན་དང་དེ་ཚོ་ལ་ཡ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་པའི་ང་ཡིད་ཆེས་ཡོད། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་དབུས་གྲོས་ཚོགས་འཐུས་མི་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སྟེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཆེས་མཐོའི་གཟེངས་རྟགས་བྷ་རད་རཏྣ་ཞེས་པ་དེ་འབུལ་ལམ་ཞུ་དགོས་སྐོར་གསུངས་ཡོད་པ་རེད། སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་དགོས་པའི་ཞུ་ཡིག་ཅིག་རྒྱ་གར་གྱི་དབུས་ནང་སྲིད་བློན་ཆེན་སྐུ་ཞབས་རཱཇ་ནཱཐ་སིང་མཆོག་ལ་ཕུལ་གནང་བ་དང་། ཞུ་ཡིག་དེའི་སྟེང་གྲོས་ཚོགས་འཐུས་མི་གྲངས་200་ཡིས་རྒྱབ་སྐྱོར་མཚན་རྟགས་བཀོད་གནང་ཡོད་པ་རེད་འདུག། ཕྱོགས་མཚུངས་རྒྱ་གར་གྱི་དཔོན་རིགས་མཐོ་གྲས་ཁག་ཅིག་ནས་ཀྱང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་དེ་འབུལ་ལམ་ཞུ་དགོས་པའི་རེ་འདུན་ཤུགས་ཆེ་འདོན་བཞིན་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་བོད་མིའི་གཞིས་ཆགས་སུ་བོད་ནས་ཕྱིས་སུ་འབྱོར་བ་སྡོད་ཁང་དཀའ་ངལ་ཅན་ཚོའི་ཆེད་དུ་ཁང་པ་གྲངས་80་ཐམ་པ་གསར་རྒྱག་ཞུས་པ་དེ་ཡོངས་སུ་གྲུབ་ནས་ད་ཆ་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ལས་གཞི་འདི་བཞིན་ཕྱི་ལོ་2016་ལོ་དཀྱིལ་དུ་འགོ་འཛུགས་ཀྱིས་ནང་མི་གྲངས་འབོར་ལ་གཞིགས་ཏེ་ཁང་པ་ཆེ་ཆུང་རིམ་པ་གསུམ་གསར་རྒྱག་གནང་བ་དང་། ད་ཆ་ལས་གཞི་དེ་ལེགས་པར་གྲུབ་ནས་ཐེངས་དང་པོའི་བགོ་འགྲེམས་ཁོངས་སུ་ཁྱིམ་ཚང་58་ལ་སྡོད་ཁང་གནང་ཡོད་པ་རེད། རིམ་པ་གཉིས་པའི་བགོ་འགྲེམས་ཁོངས་སུ་སྒུག་ཐོ་གཞིར་བཟུང་ཁང་པ་གནང་རྒྱུ་རེད་འདུག། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཚར་བ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།